ཨེམ་ཀུན་བི་ལོག་ནང་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ང་རང་ཚོ་ད་ལྟ་ང་རྫོང་སར་ལ་འཛིན་གྲྭ་འགྲོ་དང་འགྲོ་བཞིན་པའི་སྐབས་ར། ཨ་ནི་ད་དེ་རིང་ང་ཚོ་ལོ་ཆེན་ལ་བ་ལོ་ཕྱེད་ཀ་ཅིག་ཡིག་ཚད་དེ་ཚར་ཚར་རེད། ཨ་ནི་ང་ཚོ་ལོ་རྟག་པར་རེ་བཞིན་ལོ་ཕྱེད་ཀ་ཡིག་ཚད་དེ་ཚར་ཚར་ན་ང་ཚོ་སོ་སོ་འཛིན་གྲྭ་ག་ཅིག་ཐུགས་སྤྲོ་ལ་བ་ར་འོང་དེ་ཅིག་འགྲོ་གི་རེད། ཨ་ནི་ད་ད་ལོ་ཅིག་ད་ཐུགས་སྤྲོ་དེ་ད་ད་ལྟ་དུས་ཚོད་དེ་འདྲ་བོ་ཅིག་ཆགས་འདུག་ར། ད་ད་ལྟ་སྤྱི་ཟླ་10པའི་ཏ་རིག་23རེད། ཨ་ནི་ང་ཚོ་འཛིན་གྲོགས་ཚང་མ་ད་དེ་རིང་ག་ལ་བ་ད་ཧབ་ཌེ་ལ་བ་ར། དེ་རིང་ཉི་མ་ཕྱེད་ཀ་གུང་སེང་དེ་སང་ཉིན་ཕུལ་ཌེ་རེད། ཨ་ནི་འདི་བྱས་ཙང་དེ་རིང་ང་ཚོ་ཐུགས་སྤྲོ་བཏང་ས་ཆ་ག་ལ་ཡོད་ལབ་ན། ཨ་ནི་ང་ཚོ་དེ་ག་ཏྲ་ལ་ས་ཆ་ཅིག་ཡོད་རེད། ཨེ་ཇུ་ནས་མ་ཏིས་ལིག་ར། ཨ་ནི་ད་ལྟ་ག་ལ་བ་ར་བེ་ཤ་ན་ད་རྐང་ལ་འགྲོ་ས་ཅིག་ད་ས་མཚམས་འགྲོ་ཅིག་ཡོད་ར། བོར་ཌར་འགྲོ་ཅིག་ཡོད་ར། འོན་ཏེ་ད་དཀྱིལ་མ་འགྲོ་ཅིག་ཆགས་ཀྱི་རེད་ཡོད་ག་ཏྲ་ལ་ས་ཆ་དེ། འོན་ཏེ་ལ་ང་ཚོ་ཐུགས་སྤྲོ་བཏང་ག་སླེབས་ཡོད། ཨ་ནི་ང་ཚོ་འཛིན་གྲོགས་ཚང་མ་ད་དེ་ད་ལྟ་སླེབས་ས་ཡིན་ར། མང་ཆེ་ད་ཁ་ཤས་ད་མོ་ཊ་ནས་སླེབས་ཡོད་རེད། ང་ཚོ་ད་སྐུ་ཊི་དང་སྦག་སྦག་ཡོད་ནི་ཚོ་ང་ཚོ་སྔོན་ལ་སླེབས་ཡོད་ར། ཁ་ཅིག་ན་ན་དེ་ལ་ད་ད་ལྟ་དེ་གུར་དང་དེ་ཚོ་ཚང་མ་གྲ་སྒྲིག་བྱེད་ཡོད་ར། དེ་བྱས་ཙང་སྔོན་ལ་སླེབས་ཡོད། ཨ་ནི་ད་འདི་རེད། ནི་ད་ལྟ་དེ་བྱས་ནས་ང་ཚོ་འཛིན་གྲོགས་དེ་ཚོ་སླེབས་ཡོད་ར། ཁྱེད་རྣམ་པ་ལ་བསྟན་འོ་ར། ད་སོ་སོ་སླེབས་ཡོད་མེད་འཛིན་གྲོགས་དེ་ཚོ་ཡོད། འོན་ཏེ་ལ་ཡིན་ར། ཡ་ཡ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མར་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད། འོ་དེ་ནས་ང་ཚོ་ཐུགས་སྤྲོ་བཏང་ས་ཞིག་འདུག་ང་ད་ལྟ་ཐོག་ཁ་སླེབས་མ། ཨ་ནི་ཐུགས་སྤྲོ་བཏང་ས་ཆ་འདི་འགྲོ་ཞོར་རེད། བ་ལ་གྷ་རའུན་ཌི་འདུག་ར། རྩེད་མོ་རྩེ་ན་ཕུཊ་བོལ་ཀིར་ཀེཊ་ག་རེ་རྩེ་ན་རྩེ་ཡ་འདུག་འདི་ལ་ད་ལྟ་ས་སྐྱ་ཅིག་དགོན་པ་ཁོ་ཚོ་བླ་མ་ཆུང་ཆུང་ལ་བ་ར་གྲྭ་ཕྲུག་དེ་ཚོ་སླེབས་ཤག་ར། ང་ཚོ་ཐམས་ཅད་དེའི་འོག་དེ་གུར་ཕུབ་ཤག་ར། དེ་ད་ལྟ་ངས་འདི་སྔོན་དེ་བརྙན་ཐུང་ཅིག་བཟོས་དང་དེ་འོག་དེ་རེད། ཆུ་ཁ་འགྲམ་ལ་ད་རྒྱུག་ཆུ་ལ་བ་ར་གཙང་པོ་ཆུང་ཆུང་ཅིག་ཡོད་རེད། ཕར་ཕྱོགས་ཕྱོགས་ལ་ནི་ད་ཊེན་ལ་བ་ར་རི་ལི་རི་ལི་ཆུང་བ་དེ་ཆེ་དེ་མ་རེད། འོན་ཏེ་འགྲོ་གི་རེད་ཡ། ཨ་ནི་ད་ལྟ་ང་ཐོག་ཁ་འགྲོ་དེ་ཐོག་ཁ་ལ་ནི་ད་ང་ཚོ་ད་ལྟ་རོགས་པ་དེ་ཚོ་ཁ་ལག་དེ་ཚོ་ཁྱེར་སླེབས་བསྡད་ཡོད་རེད་ཡ། ཨ་ནི་འདི་བྱས་ཙང་རོགས་པ་ཞིག་ག་འགྲོ་དེ་ཡོང་དེ་ལ། ཨ་ནི་དེ་ལམ་ཁ་དེ་ཚོ་ཡང་ལོ་ཆེན་པོ་ཡིན་ན་ཡང་ཏིས་དཀའ་ལས་ཁག་པོ་དཀའ་ལས་ཆེ་ས་རེད། ལོ་གཞོན་གཞོན་ཡིན་ན་ད་ཡང་ཏིས་འགྲོ་ཐུབ་ར། ལོ་ཆེན་པོ་འགྲོ་ནས་གཟབ་གཟབ་བྱེད་འདི་འོ་དེ་ཁྱེད་ཚོ་ཁྱེད་རྣམ་པ་ལེན་ཉེ་འགྲོ་ཡོད་ན་ལབ་ར། ཁ་ཅིག་ན་འདི་ལ་འབྲེལ་ཐག་ཞུ་ཡ་ད། དེ་ཚོ་རིགས་ཀྱི་ཡང་ཉེན་ཁ་ཆེན་པོ་འདུག་འོ་འདི་ལབ་བསམ་སོང་ཡ། ཡ་ཡ་ན་ང་ད་ལྟ་ཡར་སླེབས་ར། ངས་ཁྱེད་རྣམས་སྟོན་ར། དེ་ས་ཆ་དེ་ག་བ་ཕྱོགས་ལ་འདུག་ཡོད་མེད། ཡ་ཡ། དེ་ང་ཚོ་འཛིན་གྲྭ་རྒན་བདག་ལ་སླེབས། རྒན་བདག་ཀུན་ནི་ལ། རྒན་བདག་རྒན་བདག་ག་སྤྲོད་དམ་མ། དེ། ཁོང་ཚོ་ད་ལྟ། ད་ལྟ་དེ་ང་ཚོ་རྒན་བདག་ར་གཅིག་དེ། གཅིག་དེ་འཛིན་གྲྭ་གཅིག་པ་རེད། ད་ལྟ་ང་དང་རོགས་པ་གཉིས་ང་གཉིས་དེ་གང་ལ་འཛེགས་དུས་ར། ཏིང་ཏིང་ཆུ་བོ་ཚང་མ། ངའི་སེམས་ཤུགས་ཁྱེད་རེད། ནམ་རྒྱུན་ནས་དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ། ད་ངའི་སེམས་ནང་ལ་རི་མོ་ཕར་བཞག་ཨོ་ད་ད་ལྟ་ང་ཚོ་དེ་རྒན་ལགས་ཀོ་ཧྥི་ཅིག་སྤྲད་སོང་། ད་ལྟ་གོང་དུ་ང་ཚོ་ཀོ་ཧྥི་ཅིག་བཟོས་འདུག་འོ་འདི་རེད། ད་ད་ལྟ་ཡང་བསྐྱར་ཅིག་བཟོས་རུང་དེ་ཏིས་ཅིག་སྟོན་ར། བཟོ་སྟངས་དེ་དང་པོ་ག་འདྲ་ག་འདྲ་པོ་ཌར་ང་ཚོ་བེད་སྤྱོད་ག་རེ་བཏང་གི་ཡོད་མེད་དེ་ཡོད། མཉམ་དུ་ང་ཚོ་ཟུར་ལ་དེ་ད་དེ་ལ་ཇ་མངར་མོ་བཟོས་བསྡད་ཡོད་རེད། ད་འདི་ང་ཚོ་འདིར་ད་ཡང་བྷི་རེག་ཕ་སི་ཊི་ལབ་ར། བྷི་རེག་ཕ་སི་ཊི་ཏིས་ཆེ་བོ་འགྲོ་ཆགས་སོང་། ཆུ་ཚོད་10་པ་10་དང་ཕྱེད་ཀ་11་ཙམ་ཅིག་ཆགས་ཀྱི་འདུག་ཡ། ང་ཚོ་ད་འདི་སྔོན་ནས་གྲ་སྒྲིག་བྱེད་མཁན་ར་ད་གུར་དང་འདི་འཁྱེར་མཁན་ར། ང་ཚོ་སྔོན་ལ་སླེབས་རེད། ང་ཚོ་འཛིན་གྲོགས་དེ་ཚོ་ཨ་ནི་དེ་རྗེས་ནས་སླེབས་ར། ཁོང་ཚོ་མོ་ཊ་སླེབས་ར། ང་ཚོ་ད་ལྟ་ག་ལ་བར་སྦག་སྦག་ཡོད་མཁན་དེ་ཚོ་སྔོན་ལ་སླེབས་རེད། འདི་ལ་ཤིང་མེ་སྤར། ཨ་ནི་ང་ཚོ་ཇ་བསྐོལ་ཚང་མ་བྱས་ནས་ནི་སྒུག་བསྡད་ཡོད་རེད་ཡ། རོགས་པ་དེ་ཚོ་ཁོང་ཚོ་མོ་ཊ་ནང་སླེབས་ཡོད་རེད། འོ་འདི་ལས་ད་འདི་ན་དེ་རྒན་ལགས་ཇ་པ་དེ་ག་འདི་ཉིན་པ་གཡུག་འདུག་ཨ་ནི་ཤིང་མེ་དཔེ་ཡག་པོ་འབར་གྱི་འདུག་ཡ། གནམ་གཤིས་དཔེ་ཧང་སང་ཡག་པོ་འདུག་དེ་རིང་། ད་ཅི་ཡང་ཞོགས་ཀས་ཆུ་ཚོད་9་པ་10་པ་9་པ་ཟེར་བ་ཅིག་ལ་ཆར་པ་འགྲོ་སྟངས། འོ་ད་ད་ལྟ་ང་ཚོ་དེ་ཀོ་ཧྥི་ཅིག་ཡང་བསྐྱར་ཅིག་བཟོས་བསྡད་ཡོད་རེད། ད་ཅི་ང་ཚོ་ཀོ་ཧྥི་དེ་སྔོན་ལ་ཐ་མ་ཅིག་བཟོས་ཚར་རེད། དེ་ད་ལྟ་བཏུང་ཚར་ཡོད། ད་དེ་ད་ལྟ་ཡང་བསྐྱར་བཟོ་རེད། དེ་རྒན་ལགས་ཁོ་རང་ཀོ་ཧྥི་ད་ལྟ་བཟོ་ས་མིག་སར་འགྲོ་ཤི་ད་དེ། འདི་ད་ནི་པའུ་ཌར་ད་འདི་ཚང་མ་ཐེ་ཝན་རང་ནས་ཉོ་རྒྱུ་རེད་ཤི་ཡོད། དེ་རྒྱ་གར་ལུང་པ་ར་ཡོད་ས་མ་རེད། དེ་ཀོ་ཧྥི་ད་ཧང་སང་ཁག་ཏི་པི་དུ་ཡོད། ང་ཚོ་གཉིད་མ་ཁུག་ཡིན་ན་འདི་བཏུང་ན་དཔེ་ཡག་པོ་འདུག་ལབ་ཡ་ར་ཚང་མ་ལ། ཕེབས་ཤོག་ཕེབས་ཤོག་བྷི་རེག་ཕ་སི་ཟ་ག་ཕེབས་ཤོག་བྷི་རེག་ཕ་སི། དེ་མ་བརྗེད་ཆེན་པོ་གཉིས་ལས་དུ་མ་བརྗེད་ཆེན་པོ། མ་བརྗེད་ན་ཕེབས་ཤོག་ཤུག་ཤུག་དེ་ཡིན། མ་བརྗེད་མོར་དེ་མ་བརྗེད་མ་བརྗེད་མ་བརྗེད། མ་བརྗེད་ལ་རུ་དེ། དེ་ཀེ་ཧྥེ་ག་ཅི་ཀོ་ཧྥི་ག་ཅི་མ་བརྗེད་ཁོང་རུ་ད། ཀོ་ཧྥི་ཤོབ། ཨ་ལེ་ལེ། དེ་མ་དེ་ཞུ་བ། ཏུང་ཕ་ཞུ། Wow, wow, wow. Thank you, thank you. ཨིན་ག་ཚོད་འདུག་འདི་ག་རེ་ཡང་པན་ཀེག་མ་འདྲ། ཡ་ཁ་མ། ཀེ་འདི་ཆ་ལུགས་སྙིང་རྗེ་འདུག་ཨ་སི་ནམ། ཡེ་སི་ནམ། བཀའ་བརྒྱུད་པ་དང་དམིགས་བསལ་རེད། ཐེང་། དེ་རེད་རེད། པོ་རོ་ཊིན་པོ་རོ་ཊིན། པོ་རོ་ཊིན་རེད་དོ། ཚང་མ་གཟུགས་པོ་ཡག་པོ་ཆགས་ས་དང་། སང་ཉིན་ང་ཚོ་ཨ་ནི་ལ་ད་ཨ་ནི་ལ། ཨ་ནི་བྱང་ཆུབ་ལ། དེ་ཨོ་ཁྱི་རེད་ལ་ས་སང་། ཨ་ཁྱི་རེད་པ། སབ་རེད་སབ། ཀ་ལག་ཅའི་ཀ་ལག་ཅའི། ཏེང་གེ་ཧང་སང་ཡང་། སྒོར་མོ་100། སྒོར་མོ་100། གཅིག་ལ་སྒོར་མོ་100། ཀ་ལག་ཅའི། ང་ཚོ་ཞིག་དེ་རྒན་དེ་ནས་ཡིན་ན་ཅིག་ཁོ་དང་པོ་དེ་ཡིན་འདུག་ད། ད་ལྟ་ང་ཚོ་ཕའི་ནལ་ལི་ཁ་ལག་ཉིན་གུང་ཁ་ལག་ཆུ་ཚོད་2་བར་དང་ཞོགས་ཀས་ང་ཚོ་བྷི་རེག་ཕ་སི་ཊི་དེ་ཆུ་ཚོད་11་ཙམ་ཟ་ར། འདི་བྱས་ཙང་ཨ་ནི་ད་ལྟ་ཉིན་གུང་ཁ་ལག་དེ་ཕྱི་པོ་ཟ་ཡི་ཡོད་ར། ཨ་ནི་ངས་ད་ལྟ་ཁྱེད་རྣམ་པ་ལ་ཁ་ལག་སྟེར་འོང་ར། ང་ཚོ་དེ་རིང་ཁ་ལག་ག་རེ་ག་རེ་བཟོས་ཡོད་མེད་དེ། ཨ་ནི་ཁྱེད་རྣམ་པ་དེ་གི་བྱེད་སྒོ་ད་ལྟ་ང་ཚོ་ད་རོགས་པ་ཚང་མ་འཛོམས་ཀྱི་ར། ཨ་ནི་ངས་ཁ་ལག་ག་རེ་ག་རེ་བཟོས་ཡོད་མེད་དེ། ཁ་སང་ང་ཚོ་ཁ་ལག་ད་ཉིན་གུང་ཉོ་ཆ་རྒྱག་ཚང་མ་བྱས་ཚར། ཨ་ནི་ད་ནང་ཞོགས་ཀས་སྔ་པོ་ལངས་ར། ཆུ་ཚོད་5་པ་6་པ་ལངས་ཨ་ནི་ང་ཚོ་ཁ་ལག་བཟོས་ཡོད་ར། ཨ་ནི་ཤ་མེད་ཡོད་རེད། འདི་ན་ཤ་ཡོད་རེད། ཨ་ནི་ཁ་ལག་ག་རེ་ག་རེ་ཡོད་མེད་དེ་དེ་རིང་ཉིན་གུང་ཁ་ལག་དེ་ཁྱེད་རྣམ་པ་ལ་སྟོན་འོང་ར། ཡ་ཡ། ཨོ་ད་ད་ཅི་གོང་དུ་བཤད་པ་ནང་བཞིན་ཁ་ལག་དེ་རིང་ག་རེ་ག་རེ་ཡོད་ལབ་ན་འབྲས་བྱས། ཨ་ནི་ཤ་མེད་ཁ་ལག་དེ་ཕུལ་གོ་བི་བིན་སི་སྲན་མ་ལབ་ར། དེ་ང་ཚོ་ཅི་ཀིན་དེ་ཕག་ཤ་རེད་ཤག་ར། འདི་ད་ལྟ་སུ་བིན་རེད་ཤག་འབྲུག་པ་བ་ཅིག་སུ་བིན་ལབ་ར། འབྲུག་པ་ཅིག་དམིགས་བསལ། འདི་མ་ཤུ་རུམ་ད་སི་རེད་ཤག་ད་ཅི་དེ་ཨེ་མ་ད་སི་ཅིག་ཨ་ནི་ད་ཁ་ལག་ཚང་མ་ཅིག་མཉམ་དུ་སྟོན་འོང་ར། ད་འདི་གཉིས་ཀ་འདིར་སུ་བིན་རིགས་རེད། འདི་ཚོ་ཤ་རེད། ད་ཤ་ང་ཚོ་སྣ་ཁ་ག་ཚོད་བཟོས་ལབ་ན། ཤ་སྣ་ཁ་གསུམ་བཟོས་ཡོད་བསམ་ངའི་བསམ་པ་ཡོད་ནོར་མེད་ན། ཤ་སྣ་ཁ་གསུམ་བྱས་ནི་ཤ་མེད་གསུམ་འདི་རོ་ཅིག་རེད། ཨ་ནི་འབྲས་བྱས་ནི་མཉམ་དུ་ཤིང་ཏོག་ཨ་ནི་གྲང་མོ་རིགས་དང་ཞོ། ད་ཧང་སང་མང་པོ་ཉོས་ཤག་དེ་རིང་གཉེར་པ་ཁོ་རང་གིས་ད་ཧང་སང་ལས་ཀ་ཧང་སང་ཡག་པོ་བྱས་ཤག་ཁོ་རང་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་མཉམ་དུ་ང་ཚོ་ཨ་ནི་ག་ལབ་ར། ང་ཚོ་འཛིན་གྲོགས་ལབ་ར། ཨ་ནི་འཛིན་གྲོགས་ཁ་ཤས་ཡོད་རེད། ཁོ་རང་ཚོ་དཔེ་ཁ་ལག་ཚང་མ་མཉམ་རུབ་ཐོག་ནས་ནི་ཁ་ལག་ཧང་སང་ཞིམ་པོ་བཟོས་ཤག་ད་བཟོས་ཤག་ལབ་ར། ད་ང་ཁ་ལག་ཟ་ཡ་ཟ་ཚར། ད་འདི་ད་ལྟ་ངའི་སྐད་དེ་རི་ཀོཌ་ཞིག་ཁ་ཤས་ན་ན་འདི་རྒྱབ་ལ་ང་ཚོ་གཞས་འདྲ་ཞིག་བཏང་ད་འདི་བྱས་ཙང་ཀོ་པི་རའིཊ་འདི་རེད་བསམ་ནས་ངས་འདི་གཞས་དེ་བཀག་བཞག་ཡིན། ཨ་ནི་འདི་ང་ཚོ་དེ་རིང་ད་ག་ལབ་ར་ཉིན་གུང་ཁ་ལག་རེད་ར། ཉིན་གུང་ཁ་ལག་ཆུ་ཚོད་2་པ་འདྲ་ཆགས། ཞོགས་ཀས་ང་ཚོ་ཁ་ལག་དེ་ཕྱི་པོ་ཆགས་ཙང་ཆུ་ཚོད་10་དང་ཕྱེད་ཀ་ཙམ་ཞིག་འོ་འདི་འདྲ་རེད། མཉམ་དུ་དེ་རྒན་ལགས་གཅིག་འདི་ལ་ཉིན་གུང་བ་ཅིག་ཤིང་ཏོག་ལབ་ར། འོ་འདི་གཏུབ་གནང་བསྡད་ཤག་འོ་འདི་འདྲ་རེད། ད་ག་ལབ་ར་ང་ཚོ་དེ་རིང་ག་ཅིག་འཛིན་གྲྭ་ག་ཅིག་ཐུགས་སྤྲོ་ལབ་ན་མི་འདུག་ཨ་ནི་པིག་ནིག་ལབ་ན། ད་དེ་རིང་ས་ཆ་དེ་ག་ཏྲ་ལབ་ས་ས་ཆ་དེ་ད་ག་རང་རེད། འོ་དེ་ནི་ད་གནམ་གཤིས་ཧང་སང་ཡག་པོ་འདུག་དེའི་འགྲམ་ལ་ནི་ག་ལབ་ར་ང་ཚོ་རྒྱུག་ཆུ་དང་དེ་ཚང་མ་འདུག་ར། འོ་དེ་བྱས་ཙང་ནི་དེ་ལ་ཐུགས་སྤྲོ་བཏང་ཡས་ན་ཨ་ནི་དེ་ལ་སླེབས་ན་ཡག་པོ་འདུག་ལབ་ཡས་ར། དེ་མི་མང་དེ་ཚོ་མཁྱེན་བརྩེའི་ཆེད་དུ་ནི་དེ་ག་ལབ་ར་ད། འོ་དེ་རིང་ག་ཅིག་བརྙན་ཐུང་དེ་ད་ག་རང་བཟོ་ཡིན་ར། ཨ་ནི་འོ་འདི་ལས་ད་དེ་ན་ང་ཚོ་ཁ་ལག་ཟ། ཨ་ནི་ཏིས་ཅི་ནས་རྩེད་མོ་འདྲ་རྩེ། ཨ་ནི་འདི་འགྲམ་དུ་ཆུ་རྐྱལ་ཡིན་ན་ཆུ་རྐྱལ་ར། འོ་འདི་འདྲ་རེད། ད་དེ་རིང་ཉི་མ་འདི་ཧང་སང་སྐྱིད་པོ་འདུག་ང་ཚོ་འཛིན་གྲྭ་ཚང་མ་ལོ་ཨ་ནི་དགའ་དགའ་སྤྲོ་སྤྲོའི་ངང་ནས་ད་དེ་རིང་ཐུགས་སྤྲོ་འདི་བཏང་གནང་ཡ་རེད་ར། དེ་ལ་ས་ཆ་དེ་ལ། འོ་འདི་ལ་ཡ་ཡ་ཚང་མ་ལོ་ཨ་ནི་རྗེས་ནས་སྟོན་གྱི་སྟོན་གྱི་བྱེད་ར། ང་ཚོ་ད་ལྟ་ཡང་ཁ་ལག་ཟ་ད་ཟ་བཞིན་པ་རེད་ཤག་དེ་རོགས་པ་འདུག་ང་རང་ཁ་ལག་ཤ་ཡོད་གཉིས་བྱས་ནི་མཉམ་དུ་ཤ་མེད་གཅིག་ཨ་ནི་ཨེ་མ་དེ་ཟེར་ལབ་ཡ་མི་འདུག་ཨ་ནི་སྐྱེ་བ་དེ་ཟེར་ག་རེ་ཡིན་ནའི་ད་ཁ་ལག་ངས་ཁྱེད་རྣམ་པ་སྟོན་གྱི་འདུག་ད་ག་རང་རེད། ད་ང་རང་ཁ་ལག་ཟ་ཡ་དེ་ང་རང་ཤི་ཡོད། ང་རང་ནམ་རྒྱུན་ནས་ཁ་ལག་ནི་མང་པོ་ཟ་ཐུབ་མི་འདུག་ད་དེ་རིང་ཁ་ལག་ཨོ་སི་མང་པོ་འདྲ་ཞིག་ལེན་ར། འོ་ད་ད་ལྟ་ང་ཚོ་ཆུ་ཚོད་3་པ་ཅིག་ལ་ཊི་བྷི་རེག་ལབ་ར། ཨ་ནི་ང་ཚོ་འདི་འདྲ་ཅིག་ཆགས་ཀྱི་འདུག་ད་ལྟ་མེ་གི་ཞོགས་ཀས་ཏིས་ཁྱེར་ར། ང་ཚོ་བྷི་རེག་འདུག་ཟ་དགོས་བསམ་ས་མེ་གི། ཨ་ནི་ད་ལྟ་ང་ཚོ་ད་ག་ལབ་ར་ད་ལྟ་ཏིས་ཅིག་ཡར་ལོག་འགྲོ་ཡ་རེད། ཨ་ནི་ཁོར་ཡུག་དེ་ཚོ་ཧང་སང་སྐྱིད་པོ་འདུག་ཡ། ད་ལྟ་དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་སོང་། ཨ་ནི་གཞན་པ་སྐད་ཆ་མང་པོ་ཁྱེད་ལབ་ཡ་མི་འདུག་ད་ཚང་མ་ལོ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད། ཨ་ནི་ཚང་མ་ལོ་བཱའི་བཱའི། ནེག་སི་ཝི་ལོག་ནང་མཇལ།